2017དང་དེའི་སྐབས་ཀྱི་གནས་སྟངས་དང་དེའི་བར་ལ་ད་ང་ཚོ་ཞེ་པོ་ཅིག་འཛམ་བུ་གླིང་ཁོ་རང་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཕྱིན་ཚར་བ་རེད། ད་ལྟའི་རེ་བ་འདི་ལ་ད་ལྟ་བར་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་འདི་ད་གླང་ཆེན་གྱི་མཆེ་བ་བཟོ་འདྲ་ཞིག་བྱས། ཨ་ནི་དམར་ཤོག་གི་བཅའ་ཁྲིམས་འདི་ད་སོ་འདྲ་ཞིག་ཆགས་བསྡད་ཡོད་དེ་རེད་བ། ད་ཉེ་བའི་ཆར་འདྲ་ཞིག་དཔེར་ན་ང་ཚོ་ཉེ་བའི་ཆར་ཟེར་བ་ད་འདས་པའི་ལོ་བདུན་བརྒྱད་ནང་ལོགས་ལ་ང་ཚོ་བལྟས་པ་ཡིན་ནའི་ད་ཁྲིམས་ཀྱི་དབང་སྒྱུར་དེ་རིམ་པས་རིམ་པས་ཀྱིས་འགྱུར་བ་ཅིག་མ་འགྲོ་རང་འགྲོ་བཟོ་འདྲ་ཞིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་འདི་ལས་བརྩི་སྲུང་བྱེད་ཡ་དེ་ཤུགས་ཆེ་རུ་ཆེ་རུ་མ་འགྲོ་རང་འགྲོ་བཟོ་འདྲ་ཅིག་གི་མཐོང་གི་ཡོད་རེད། ཁ་སང་ཁོ་རང་ཚོས་ཀྱི་rule of law དང་rule of law ཅིག་བཤད་བསྡད་ཀྱི་ཡོད་རེད། ཨ་ནི་rule of law ཡིན་པ་ཡིན་ན་ཁོ་རྩ་ཁྲིམས་ནང་ལ་ག་རེ་གསལ་ཡོད་རེད། ཁྲིམས་ནང་ལ་ག་རེ་གསལ་ཡོད་རེད། དེ་ཚོ་དེ་ནང་ལ་ཡ་ད་རྩོད་ཡ་གི་གཞི་རྩ་གཅིག་རང་བཞིན་གྱི་ཆགས་བསྡད་ཡོད་རེད། ད་ལྟ་དཔེར་ན་དེང་སང་འདྲ་བོ་བྱས་ན་CNNའདྲ་བོ་བྱས་པ་ཡིན་ན་On China program དེ་ནང་ལོགས་ལ་ད་རྒྱ་ནག་ཁོ་རང་ཚོའི་གི་སློབ་དཔོན་ཆེན་མོ་དང་དེ་ཚོ་གི་མང་པོ་ཅིག་བཤད་ཡ་གི་གོ་སྐབས་ཅིག་ཡོང་བསྡད་ཀྱི། ད་སྔོན་མ་ཡིན་ན་དེ་འདྲ་བཤད་པ་ཡིན་ན་དཀའ་ངལ་ཆེན་པོ་རེད་ཞུ་བ། ད་ང་ཚོའི་རེ་བ་འདྲ་བོ་དེ་གང་ལྟར་ཁྲིམས་ཀྱི་ནུས་པ་དེ་ཤུགས་ཆེ་རུ་འགྲོ་ཡ་གི་རེ་བ་ཅིག་ཁྲིམས་ཀྱི་སློབ་སྦྱོང་ཐོན་ནས་ཡོང་མཁན་ཚོ་གི་མང་རུ་འགྲོ་གི་ཡོད་པ། ཨ་ནི་ཁྲིམས་ཀྱི་སློབ་སྦྱོང་ཐོན་པ་དེ་ཚོ་གིས་དེང་དུས་ཀྱི་ཁྲིམས་ཀྱི་འགྲོ་ལུགས་དང་མཐུན་པ་ཅིག་འགྲོ་དགོས་ཀྱི་འདུག་ཟེར་ཡ་གི་སྐད་རྒྱག་མཁན་དང་ཤུགས་རྒྱག་མཁན་ཚོས་རང་བཞིན་གྱི་ཤུགས་ཆེ་རུ་འགྲོ་གི་ཡོད་པའི་གནས་སྟངས་ཅིག་གི་འོག་ནས། ཨ་ནི་རྩ་ཁྲིམས་དགོངས་དོན་དང་བཅའ་ཁྲིམས་ས་གནས་མི་རིགས་རང་སྐྱོང་གི་ཁྲིམས་ཀྱི་དགོངས་དོན་རྩོད་པ་ཡིན་ན་མ་འོངས་པ་གི་ལམ་ཁ་འགྲོ་ས་གཅིག་རྙེད་ཀྱི་རེད་བསམ་པའི་གི་ད་རེ་བ་འདྲ་བོ་དེ་འདུག་སེ་བྱས་ནས་ཁྲིམས་ཐོག་ནས་ད། རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ནས་ཟེར་ཡ་འདི་བཀོད་དགོས་ཡ་དང་། འདི་བརྒྱུད་ནས་རྩོད་དགོས་ཡ་བཟོ་འདྲ་འདི་བརྒྱུད་ལམ་འདི་འདྲ་ཅིག་དང་རེ་བ་འདི་འདྲ་ཅིག་གི་ཐོག་ནས་གནང་བཞག་པ་རེད་བསམ་གྱི་ཡོད། ད་འདིའི་སྐབས།